བཀྲ་ཤིས་བདེ་ལེགས། ད་ཁྱེད་ཚོ་ངས་ལྟ་དུས་ཙམ་པ་ངའི་གློག་ཀླད་ཀྱི་འཆར་ངོས་འདི་ལྟ་དུས་ཙམ་པ་ཡི་གེ་དེ་ཆུང་ཆུང་ཞེ་པོ་ཅིག་འདུག་ཨ། ཨོ་བྱས་ཙང་ད་ད་ལྟ་གི་དེ་བརྙན་དེ་གི་ནང་ལོགས་ལ་ང་ཚོས་གི་ཡིག་གཟུགས་དེ་ཆེ་རུ་བཏང་སྟངས་དང་ཡིག་གཟུགས་ཁོ་རང་རང་བསྒྱུར་རྒྱབ་སྟངས་དེ་ཅིག་ལྟ་བྱའོ་རེད་བ། ད་ཡིག་གཟུགས་ཆེ་རུ་གཏོང་དགོས་ཡོད་ན་དང་པོ་འདིའི་སྒང་ལ་ནས། དེ་ནས་འདིའི་སྒང་ལ་འགྲོ། དེ་ནས་དང་པོ་འདིའི་སྒང་ལ་ནས། ཨང་འདུག་སེ་ནས་ཚར་གི་རེད་བ། དེ་ནས་དང་པོ་དེ་གི་དེ་ལ་ནས། དེ་ནས་འདི་གི་ཙི་ཐི་ཟེར་གྱི་འདུག་དེའི་སྒང་ལ་ནས། དེ་ནས་དང་པོ་དེ་ཡིག་གཟུགས་ཁོ་རང་རང་རེད། དེ་ནས་ཁྱེད་རང་ཚོ་གི་ཡིག་གཟུགས་ག་རེ་འདེམས་ཀྱི་ཡིན་ན་སྨོན་ལམ། དེ་ནས་ཧི་མ་ལ་ཡ། དེ་ནས་སམ་བྷོ་ཊ། དེ་ནས་ག་རེ་འདེམས་ཀྱི་ཡིན་ན་ཡིག་གཟུགས་ཁོ་རང་རང་གི་མིང་དེ་འདི་ལ་བཞག་དགོས་ཀྱི་ཡོད་རེད། ངའི་ཆ་བཞག་པ་ཡིན་ན་ནམ་རྒྱུན་ཇོ་མོ་ལ་རེ་བཞག་གི་ཡོད་རེད། དེ་བཞག་པ་དང་ནི་དེ་ཡིག་གཟུགས་ཀྱི་ཆེ་ཆུང་གི་ཚད་དེ་རེད། ནམ་རྒྱུན་ངས་15་བཞག་གི་ཡོད། ཁྱེད་རང་ཚོ་ག་ཚད་བཞག་གི་ཡིན་མིན་ཁྱེད་རང་ཚོ་ཅིག་ལྟ་དང་15་དེ་བཞག་བཞག་ཚར་བ་དང་ནི་ང་ཚོ་གི་ཡིག་ཆ་ལ་ཅིག་ལྟ་དགོས་རེད་བ། འོ་དེ། ཨ་ནི་ཡིག་གཟུགས་དེ་ཆེ་རུ་འགྲོ། ཨ་ནི་ཡིག་གཟུགས་ཁོ་རང་རང་ཡང་འགྱུར་བ་འགྲོ་དོ། ཡིག་གཟུགས་དེ་ཇོ་མོ་ལ་རེ་དེ་སྙིང་རྗེ་བོ་རོགས་ཅིག་དོ། འོ་དེ་ཟེར་གྱི་ནས་ཨ་ནི་ཡིག་གཟུགས་ཀྱི་ཆེ་ཆུང་དང་ཡིག་གཟུགས་ཁོ་རང་རང་བརྗེ་བོ་རྒྱག་སྟངས་དེ་འདི་འདྲ་ཞིག་རེད། ཐུགས་རྗེ་ཆེ།